རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་འབྲི་མོ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་ལྟ་ཁྱོད་རང་གིས་གཟིགས་བཞིན་པའི་ཨ་ནི་ཅེ་ནལ་འདིའི་མིང་ལ་གྲགས་པ་གནས་བརྟན་ཨེན་ཊར་ཊེན་མེན་ཊི་ཅེ་ནལ་ཟེར་བ་དེ་རེད། གལ་ཏེ་ཁྱོད་རང་ཅེ་ནལ་འདིའི་སྟེང་དུ་ཐེངས་དང་པོ་ཡིན་ན་འོག་ལ་སབ་སི་ཀ་རེབ་ཞེས་པའི་བ་ཊན་འདི་ངེས་པར་དུ་མནན་རོགས་གནང་། དེའི་ཟུར་དེ་ལ་དྲིལ་བུ་ཆུང་ཆུང་ཅིག་ཡོད་རེད། འདི་ཡང་མནན་རོགས་གནང་། འདིའི་ཁེ་ཕན་ནི་གཙོ་བོ་འདི་ནས་མ་ང་ལྟད་མོ་སྟོན་པ་དང་དང་པོ་ཁྱོད་རང་སར་འབྱོར་ཐུབ་པའི་ནུས་པ་ཆ་ཚང་ཡོད་ལ། གཞན་ང་ལ་རྒྱབ་སྐྱོར་ཡང་མཚོན་པ་ཡིན། དེ་རིང་ངའི་བརྙན་ཐུང་འདི་གཙོ་བོ་རྒྱ་གར་ནང་ལ་བཞུགས་ཡོད་པའི་མི་མང་ཁྱེད་རྣམ་པའི་ཆེད་དུ་ཆགས་ཡོད། ང་རང་ཚོ་ད་ལྟ་ཡི་ཆ་ལ་རྒྱ་གར་ནང་ལ་བཞུགས་མཁན་མི་ཚང་མ་ཀོ་རོ་ནའི་འགོག་ཐབས་ཀྱི་ཁབ་གཉིས་པ་དེ་བརྒྱབ་ཚར་བ་རྗེས། འདིའི་དཔང་རྟགས་ཀྱི་ཚུལ་དེ་ལ་སྐུ་ཞབས་ན་རེན་དྲ་མོ་དི་གི་པར་ཡོད་རྒྱུ་ཡི་ང་རང་ཚོ་ལག་ཁྱེར་ཅིག་རག་གི་ཡོད་རེད། དེ་ལག་ཁྱེར་དེ་ད་ལྟ་ཡི་ཆ་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ལ་གནམ་གྲུ་ལ་ཡར་མར་འགྲོ་སྐབས་རེད། དེ་ག་ནང་བཞིན་གྱི་རེ་ལི་རེད། པིག་ཅར་ཧོལ་རེད། རྒྱ་གར་གཞུང་འབྲེལ་གྱི་ཡིག་ཚང་ཁག་ལ་འགྲོ་སྐབས་ལག་ཁྱེར་དེ་སྟོན་ཡ་མེད་པ་ཡིན་ན་མེད་ན་མི་བྱུང་བ་འདྲ་པོ་ཆགས་ཡོད་རེད། ཡིན་ན་ཡང་ང་རང་ཚོ་ཁབ་གཉིས་པ་བར་དུ་བརྒྱབ་ཚར་བ་བྱས། ཨ་ནི་ལག་ཁྱེར་དེ་ཕར་ལེན་བྱས་མེད་པ་དང་བྱས་ཡོད་པ་ཡིན་ན་དེའི་གནས་སྐབས་དེ་ལ་བསུབ་ཟིན་པ་བྱས། དེ་ནས་ང་ཚོ་ཁ་ཐུག་རག་མ་རག་གི་དཀའ་ངལ་ཅིག་ཡོང་སོང་ན་ཁྱོད་རང་སེམས་ཁྲལ་ཅི་ཡང་བྱེད་དགོས་མ་རེད། ཁྱོད་རང་རང་གི་ཁ་པར་གྱི་སྟེང་ནས་ཁྱོད་རང་གི་སྐར་མ་གཅིག་ནང་ལ་ལས་སླ་པོའི་ངོ་ནས་འདི་ཕར་ལེན་བྱས་ཡོད་རེད། དེ་རིང་ངའི་བརྙན་ཐུང་འདི་གཙོ་བོ་གལ་ཏེ་ཁྱོད་རང་དེ་འདྲའི་ཕར་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་འདིའི་སྐོར་ཡིན། རྣམ་པ་ཚོ་དེ་ནས་མར་མུ་མཐུད་ནས་གཟིགས་རོགས་གནང་། སོ་སོ་ཁ་པར་སྟེང་དུ་གཞི་འཚོལ་མཉེན་ཆས་གུ་གུལ་ཟེར་མཁན་འདི་འདུག་ཟེར་ཡ་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་སྒང་དེ་ལ་གཞི་འཚོལ་ས་དེ་ནང་ལ་ནི་ཀོ་ཝིཌ་ཝེག་སིན་སར་ཊི་ཕི་ཀེཊ་ཟེར་མཁན་དེ་འདི་འབྲི་དགོས་རེད། ཀོ་ཝིཌ་ཝེག་སིན་ཟེར་མཁན་དེ་བྲིས་བཞག་པ་ཡིན་ན་སར་ཊི་ཕི་ཀེཊ་ཟེར་མཁན་དེ་ཁོ་རང་རང་བཞིན་གྱི་འོག་སླེབས་ཡོང་གི་རེད། འདི་སྒང་ལ་ཅིག་མནན། འདི་མནན་ཚར་བ་དང་ད་ལྟ་ཨ་ནི་ཀོ་ཝིཌ་ཝེག་སིན་སར་ཊི་ཕི་ཀེཊ་ག་ཅིག་ཨ་ནི་དྲ་ཚིགས་དེ་འདུག་ཁ་ཕྱེ་ཡོད་རེད། ད་ལྟ་དྲ་ཚིགས་སྡེ་ཚན་གཉིས་པ་དེ་ནང་ལ་འདུག་ཀོ་ཝིན་ཨེབ་ལི་ཀེ་ཤན་ཟེར་མཁན་དེ་ཆགས་ཀྱི་ཡོད་རེད། མཚམས་མཚམས་ཁོ་སྡེ་ཚན་དང་པོ་ནང་ལ་བསྡད་ཀྱི་རེད། འདི་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་གང་ལྟར་ཀོ་ཝིན་ཨེབ་ལི་ཀེ་ཤན་ཟེར་མཁན་དྲ་ཚིགས་འདི་སྒང་ལ་མནན་དགོས་རེད། འདི་དྲ་ཚིགས་འདི་སྤྱིར་བཏང་ངའི་འོག་ལ་བཞག་གི་ཡིན། ཁྱོད་རང་ཚོ་དེ་ནས་ཤེས་ན་ཤེས་རོགས་གནང་། དེའི་རྗེས་སུ་ཨ་ནི་ཁ་པར་ཨང་གྲངས་འབྲི་ས་ཀྱི་དྲ་ཚིགས་ཅིག་འདུག་སྒོ་ཕྱེ་ཡོང་གི་རེད། ཁ་པར་ཨང་གྲངས་འབྲི་ས་འདི་ནང་ལ་ཨ་ནི་ཁ་པར་ཨང་གྲངས་འདི་སྔོན་མ་སོ་སོ་གི་ཁབ་རྒྱག་དུས་སྐབས་དུ་ཁ་པར་ཨང་གྲངས་གང་སྤྲད་ཡོད་པ་ཡིན་ན་འོ་འདི་ཁ་པར་ཨང་གྲངས་འདི་འདི་ནང་ལ་འབྲི་དགོས་རེད། སོ་སོ་གི་ཁ་པར་ཨང་གྲངས་ཡིན་ཚད་ཚང་མ་འདི་ནང་ལ་བྲིས་ན་འོ་ཕན་གྱི་མ་རེད། སྔོན་མ་སོ་སོ་གི་ཁབ་རྒྱག་དུས་སྐབས་དུ་ཁ་པར་ཨང་གྲངས་སུ་ག་ཅིག་ག་རེ་སྤྲད་ཡོད་པ་ཡིན་ན་འོ་འདི་ཁ་པར་ཨང་གྲངས་འདི་འདི་ནང་ལ་སྤྲད་དགོས་རེད། འདི་ཁ་པར་ཨང་གྲངས་འདི་ད་ལྟ་བེད་སྤྱོད་ཡོད་པ་ཅིག་དགོས་རེད། འདི་ཁ་པར་ཨང་གྲངས་འདི་སོ་སོ་ཡི་འདི་ནང་ལ་བྲིས་ཚར་བ་དང་འོ་འདི་ལ་ད་ལྟ་Get OTP་ཟེར་མཁན་ཅིག་འདུག་འོ་འདི་སྒང་ལ་ཅིག་མནན་དགོས་རེད། Get OTP་མནན་ཚར་བ་དང་སོ་སོ་གི་ད་ལྟ་ཁ་པར་ཨང་གྲངས་བྲིས་བཞག་རྒྱུ་གི་ཁ་པར་ཨང་གྲངས་འདིའི་སྟེང་དུ་ཨ་ནི་གསང་ཡིག་ཅན་ཡི་གེ་དྲུག་བྱས་པ་ཅིག་སླེབས་ཡོང་གི་རེད། མཚམས་མཚམས་འདི་ལ་ཡི་གེ་བརྒྱད་སླེབས་ཀྱི་རེད། མཚམས་མཚམས་དྲུག་སླེབས་ཀྱི་རེད། འདི་ཡང་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་གང་ལྟར་ཡི་གེ་དྲུག་སླེབས་ན་རེད། བརྒྱད་སླེབས་ན་རེད། འདི་གསང་ཡིག་ཡི་གེ་འདི་ཨ་ནི་བཤུས་བྱས་འོ་འདི་ནང་ལ་འབྲི་དགོས་རེད། དེ་ལས་One Time Password་ལབ་ཀྱི་རེད། འདི་ཐེངས་མ་གཅིག་མ་གཏོགས་བེད་སྤྱོད་ཡོད་མ་རེད། ཐེངས་མ་གཅིག་ཨ་ནི་བེད་སྤྱོད་བཏང་ཚར་སོང་ན་འདི་ག་རང་རྫོགས་པ་རེད། འདི་ཡང་བསྐྱར་བེད་སྤྱོད་ཡོད་མ་རེད། དེ་ཡིན་ཙང་འདི་ལ་OTP་ལབ་ཀྱི་རེད། One Time Password་ལབ་ཀྱི་རེད། འདི་འོག་ལ་ཨ་ནི་བཤུས་ཚར་བ་དང་སོ་སོ་གི་ད་ལྟ་འོག་འདི་ལ་ཨ་ནི་Verify and Process་ཟེར་མཁན་ཅིག་འདུག་འོ་འདི་སྒང་ལ་ཅིག་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་སོ་སོ་གང་ཟག་སུ་ག་ཅིག་ཨ་ནི་འོ་ད་ལྟ་ལག་ཁྱེར་དེ་ལས་ཕར་ལེན་བྱེད་ཀྱི་ཡོད་པ་ན་གང་ཟག་འདི་ག་ཅིག་ཨ་ནི་མིང་དང་སྐྱེས་ལོ་སྐྱེས་ཚེས་དང་ཨ་ནི་ཨ་དྷར་ཀཱར་གྱི་ནམ་བར་དེ་ཨ་ནི་འདིར་ཤར་འོང་གི་རེད། དེ་ཡིན་དུས་སྐབས་དུ་དེ་ནས་མར་མར་ཕྱི་ལ་ཕྱིན་པ་ཡིན་ན་ཨ་ནི་ད་ལྟ་Certificate་ཟེར་མཁན་དེ་ཅིག་འདུག་འོ་འདི་སྒང་ལ་ཅིག་མནན། དེའི་འོག་དེ་ལ་ད་ལྟ་Download་ཟེར་མཁན་དེ་ཅིག་འདུག་འོ་འདི་སྒང་ལ་ཅིག་མནན། དེ་མནན་ཚར་བ་དང་སོ་སོ་གི་ལག་ཁྱེར་དེ་འདུག་ཁ་ཕྱེ་ཡོང་གི་རེད། འདི་ཁ་ཕྱེ་ཚར་བ་དང་ཨ་ནི་ཟུར་དེ་ལ་ད་ལྟ་ཕབ་ལེན་བྱེད་ས་ཡོད་རེད། ཨ་ནི་ཁ་པར་འདྲ་མི་འདྲ་ཡི་སྟེང་ནས་ནི་ཕབ་ལེན་བྱེད་ས་དེ་ནི་འདྲ་མི་འདྲ་ཁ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 ་ཡོང་གི་འདུག་ཨ་ནི་ཁ་པར་ཁ་ཤས་ལ་ཡོང་གི་འདུག་ཨ་ནི་ཁ་ཤས་ལ་ཡོང་གི་མི་འདུག་དེ་ཡིན་དུས་འདི་རྙོག་དྲ་ཞིག་འདུག་འདི་རྙོག་དྲ་དེ་མི་ཡོང་བའི་ཆེད་དུ་ཨ་ནི་སོ་སོ་གི་ཁ་པར་ནང་ལ་ད་ལྟ་ཨ་ནི་ངོ་གདོང་པར་རྒྱབ་ས་ཅིག་ཡོད། ཨ་སི་ཀི་རིན་ཤོཊ་ཟེར་མཁན་དེ་འོ་དེ་བེད་སྤྱོད་བཏང་བཞག་གི་ན་ཨ་ནི་ཡག་ཤོས་རེད་ཤག་ད་ལྟ་ངའི་འདི་ནང་ལ་བྱས་པ་ནི་མགོ་འདི་ལ་འདུག་ཨ་སི་ཀི་རིན་ཤོཊ་ཟེར་མཁན་དེ། འོ་འདི་གཅིག་མནན། ཨ་ནི་སོ་སོ་གི་པར་གཅིག་བརྒྱབ། ཨ་ནི་ཟུར་གཉིས་ནས་ཏོག་ཙམ་ཅིག་ཡར་མར་འདུག་སྦ། འདི་སྦ་ཚར་བ་དང་ཨ་ནི་Done་ཟེར་མཁན་དེ་གཅིག་མནན། འདི་མནན་ཚར་བ་དང་ཨ་ནི་Save to Photo་ཟེར་ནས་ཁོ་མནན་བཞག་ཡིན་ན་སོ་སོ་གི་པར་མཛོད་ནང་ལ་ནི་ཁོ་སེབ་ཆགས་བསྡད་ཀྱི་རེད། ཨ་ནི་སོ་སོ་ག་དུས་བེད་སྤྱོད་ཡོད་ན་འོ་དེ་པར་མཛོད་དེ་བསྔོག་བྱས་འོ་དེ་ནས་བེད་སྤྱོད་བྱེད་ཆོག་རེད་ཅེས་ཞུ་ཡ་ཡིན། ལགས་སེ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པར་བརྙན་གཞན་དག་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེའི་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།